1956ལོར་སྟོན་པ་སྐུ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་རྗེས་དྲན་ཚོགས་འདུར་རྒྱ་གར་གཞུང་དང་བྱང་ཆུབ་ཆེན་པོའི་ཆོས་ཚོགས་གཉིས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གདན་ཞུས་ལྟར། ༧གོང་ས་མཆོག་རྒྱ་གར་དུ་རྗེས་དྲན་ཚོགས་འདུར་དངོས་ཞུགས་དང་། རྒྱ་གར་དང་རྒྱ་ནག་གཉིས་ཀྱི་སྲིད་བློན་དང་མཇལ་མོལ། ཡང་རྡོ་རྗེ་གདན་སོགས་རྒྱ་གར་གནས་ཆེན་ཁག་ལ་གནས་གཟིགས་མཛད་ནས། ད་ལོ་2016ལོར་མི་ལོ་60ཧྲིལ་པོ་འཁོར་གྱི་ཡོད་པར་དྲན་གསོ་ཞུ་སླད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དམིགས་བསལ་དྲ་བརྙན་གྱི་ལེ་ཚན་ཞིག་ཕྱོགས་སྒྲིག་ཞུས་ཡོད་པས། ལྷན་རྒྱས་ཚོའི་སྤྱན་ལམ་དུ་འབུལ་རྒྱུ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་རིག་དང་རིག་གཞུང་སྡེ་ཚན་ལྷན་ཚོགས་དང་མཉམ་འབྲེལ་ཐོག་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་དབུ་ཁྲིད་པའི་རྒྱ་གར་གཞུང་དང་རྒྱ་གར་བྱང་ཆུབ་ཆེན་པོའི་ཆོས་ཚོགས་བཅས་ནས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་ངོ་2500འཁོར་བར་ཐུགས་བརྩེ་དང་བཀའ་དྲིན་རྗེས་དྲན་གྱི་དུས་སྟོན་སྲུང་བརྩི་ཞུ་སླད། རྒྱ་གར་རྒྱལ་ས་ལྡི་ལིར་1956ལོ་མཇུག་འཛམ་གླིང་རྒྱལ་ཁབ་ཁག་གི་ནང་པའི་ཆོས་ཚོགས་ཀྱི་དབུ་ཁྲིད་རྣམ་པ་འདུ་འཛོམས་གནང་རྒྱུར། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཞབས་སོར་ངེས་པར་འཁོད་རྒྱུའི་གསོལ་འདེབས་ཤིག་བྱང་ཆུབ་ཆེན་པོའི་ཆོས་ཚོགས་ཀྱི་ཚོགས་གཙོ་འབྲས་ལྗོངས་རྒྱལ་སྲས་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་ལྷ་སར་ཆེད་བཅར་གྱིས་གདན་ཞུའི་མགྲོན་བརྡ་སྙན་སེང་ཞུས་གནང་འདུག་ཆོས་སྲིད་ཀྱི་གནད་དོན་གང་གི་ཐད་ནས་༧གོང་ས་མཆོག་སྐབས་དེ་དུས་རྒྱ་གར་ལ་ཕེབས་འདོད་ཆེན་པོ་བྱུང་ཡོད་པ་དང་། དང་ཐོག་རྒྱ་མིས་བོད་ལ་བཙན་འཛུལ་བྱས་པའི་གདོང་རིས་ངོ་མ་རྒྱལ་སྤྱིའི་ནང་ཕྱིར་བསྒྲགས་ཡོང་རྒྱུར་འཇིགས་སྣང་གིས་༧གོང་ས་མཆོག་རྒྱ་གར་དུ་ཕེབས་རྒྱུར་རྒྱ་མིས་བཀག་སྡོམ་ཞུས་ཡོད་ཀྱང་། ནང་པའི་རྒྱལ་ཁབ་དང་ཆོས་ཚོགས་མང་པོས་༧གོང་ས་མཆོག་སྟོན་པའི་རྗེས་དྲན་མཛད་སྒོར་ཕེབས་རྒྱུར་དགའ་མོས་ཤུགས་ཆེན་ཞུས་པ་ལྟར། རྒྱ་གར་གཞུང་དང་བྱང་ཆུབ་ཆོས་ཚོགས་ནས་རྒྱ་ནག་གཞུང་ལ་རེ་སྐུལ་ནན་པོ་གནང་བ་བཞིན། རྒྱ་ནག་གཞུང་གིས་༧གོང་ས་མཆོག་རྒྱ་གར་ལ་ཕེབས་རྒྱུར་མཐའ་མ་མོས་མཐུན་མ་ཞུ་ཀ་མེད་བྱུང་འདུག་སྐབས་དེ་དུས་རྒྱ་གར་དང་བོད་དབར་དམིགས་བསལ་མཛའ་གྲོགས་ཀྱི་འབྲེལ་བ་བཟང་པོ་ཡོད་པར་བརྟེན། རྒྱལ་ཁབ་ཕན་ཚུན་ནང་གནས་སྐོར་དང་ཚོང་འབྲེལ། ཡུལ་སྐོར་སྤྲོ་འཆམ་སོགས་བཀག་སྡོམ་ལྟ་ཞོག་མཐོང་མཆན་ཙམ་ཡང་ཞུ་རེས་བྱེད་དགོས་ཀྱི་མེད་ཅིང་། ལྷག་པར་དུ་༧གོང་ས་མཆོག་ཆིབས་བསྒྱུར་གནང་གི་ཡོད་པ་དང་། བོད་མི་གནས་སྐོར་རྣམས་ལ་རྒྱ་གར་གཞུང་ནས་འགྲིམ་འགྲུལ་གླ་ཆ་ཕྱེད་བཅག་གནང་བ་བཅས་ལ་བརྟེན་ནས། 1956ལོར་བོད་ནས་རྒྱ་གར་དུ་གནས་མཇལ་ལ་ཕེབས་མཁན་ཧ་ཅང་མང་པོ་བྱུང་འདུག་སྐབས་དེའི་གནས་ཚུལ་ཞིག་སྐུ་ངོ་རྒྱལ་མཚན་ཆོས་ལྡན་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། སངས་རྒྱས་སྐུ་མྱ་ངན་འདས་ནས་ལོ་2500འཁོར་བའི་དུས་དྲན་དེ་ཡ་ཨ་ནི་གཞུང་གིས་ཨ་ནི་དེ་ཨ་ནི་རྒྱལ་བ་རིན་པོ་ཆེ་བྱས་ཡུམ་རྣམ་པ་གཉིས་བྱས་ཨ་ནི་གཞུང་ཞབས་རྣམས་ལས་བཀའ་བློན་ཟུར་ཁང་དང་ཕ་ལྷ་མགྲོན་གཉེར་ཆེན་མོ། ཨ་ནི་འབྲས་སྤུངས་སྟག་ལྷ་ཕུན་ཚོགས་བཀྲ་ཤིས། ཨ་ནི་བཙུན་གསུམ་ཆོས་གསུམ་སྤྱི་ཁྱབ་མཁན་པོ་བྱས་བྱས་ཐུགས་སྲས་ཨ་ནི་ཆིབས་ཞབས་དང་སྦྲགས་བྱས་ཨ་ནི་ནོར་བུ་གླིང་ག་འདུ་གནང་བ་རེད། ཨ་ནི་དེ་དུས་ཙམ་ལ་རྒྱ་གར་ཕ་གའི་སངས་རྒྱས་ཀྱི་མཛད་སྒོ་མཛད་ཆེན་དེ་ཆིབས་བསྒྱུར་གནང་ཡག་སོང་ཙང་ཨ་ནི་བོད་པ་སྐྱ་སེར་ཚང་མ་ལོ་བོད་སྐུ་མདུན་ཕར་རྒྱ་གར་ཆིབས་བསྒྱུར་གནང་ཡག་དགའ་པོ་དང་ཨ་ནི་ཚང་མ་ལོ་བློ་བདེ་པོ་བྱས་བྱས་དེ་ཞུས་སོང་། ཨ་ནི་སྐབས་དེ་ང་ད་ནོར་བུ་གླིང་གའི་ནང་ལ་ཨ་ནི་མཛོད་སྦུག་གི་ཞབས་ཞུ་བྱས་སྡོད་ཀྱི་ཡོད། 1956མེ་སྤྲེལ་བོད་ཟླ་དགུ་པ་ཕྱི་མའི་ཚེས་16ཉིན་ལྷ་ལྡན་ནོར་གླིང་སྐལ་བཟང་ཕོ་བྲང་ནས་ཆིབས་ཐོན་མཛད་དེ། རིམ་པས་བཀྲ་ཤིས་ལྷུན་པོར་ཞབས་སོར་འཁོད་རྗེས། ཚེས་19ཉིན་གཞིས་རྩེ་གྲོང་ཁྱེར་ནས་ཆིབས་ཞལ་བསྒྱུར་གནང་མཛད་དེ། གྲོ་མོ་ནས་རྣ་སྟོད་ལ་རྩེར་རྒྱ་གར་དབུས་གཞུང་གི་སྐུ་ཚབ་ཕེབས་བསུར་ཆེད་བཅར་ཞུས་འདུག་ལ། དེ་སྔོན་ལྷ་སར་རྒྱ་གར་གཞུང་གི་སྐུ་ཚབ་གནང་མཁན་རྒྱ་གར་གྱི་ཆེས་མཐོའི་སྐུ་ཚབ་ཨ་བྷ་བི་པནྟ་གིས་རྒྱ་གར་གྱི་ཡུལ་གོམས་གཤིས་ལུགས་ལྟར་མེ་ཏོག་གི་ཆུན་པོ་དང་ཕྲེང་བ་སོགས་ཕུལ་ཐོག་རྒྱ་གར་གྱི་སྲིད་འཛིན་བགྲེས་གཞོན་རྣམ་གཉིས་དང་སྲིད་བློན་ནེ་རུ་བཅས་ཀྱིས་གནང་བའི་འཚམས་འཕྲིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་གནང་བ་དང་། རྒྱ་གར་བྱང་ཆུབ་ཆོས་ཚོགས་ཀྱི་ཚོགས་གཙོ་འབྲས་ལྗོངས་རྒྱལ་སྲས་དཔལ་ལྡན་དོན་གྲུབ་རྣམ་རྒྱལ་ནས་༧གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་གཉིས་ལ་མཇལ་དར་ཕུལ་ནས་ཐོག་མའི་ཕེབས་བསུ་ཞུས་གནང་འདུག་བོད་ཚེས་23ཉིན་མཚོ་སྒོ་ས་གནས་ནས་ཆིབས་ཐོག་འབྲས་ལྗོངས་སུ་ཕེབས་འབྱོར་སྐབས། གྲོང་ཁྱེར་གྱི་མཐའ་མཚམས་སུ་འབྲས་ལྗོངས་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་མཆོག་དང་། འབྲས་ལྗོངས་ཀྱི་བློན་ཆེན་རྣམས་༧གོང་ས་མཆོག་གི་ཕེབས་བསུར་སྐུ་བཅར་ཞུས་ཡོད་པ་རེད། ཉིན་ད་གའི་སྔ་དྲོ་འབྲས་ལྗོངས་ནས་སྦག་ཌོག་ར་གནམ་ཐང་བར་སྣུམ་འཁོར་དང་། དེ་ནས་དམིགས་བསལ་ཆེད་གཏོང་གནམ་གྲུའི་ནང་ཕེབས་ཐོན་གྱིས། རྒྱ་གར་རྒྱལ་ས་ལྡི་ལིའི་གནམ་ཐང་དུ་ཕེབས་འབྱོར་སྐབས། རྒྱ་གར་གྱི་སྲིད་འཛིན་སྐུ་གཞོན་ཌོག་ཊར་ཨེས་རཱ་དྷ་ཀྲིཤ་ནན་མཆོག་དང་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་རྒྱ་གར་དབུས་གཞུང་གི་བློན་ཆེན་རྣམ་པ་སོགས་དང་། ལྡི་ལིར་བཅའ་བཞུགས་ཕྱི་རྒྱལ་གཞུང་ཚབ་བཅས་ནས་༧གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སོགས་ལ་མེ་ཏོག་གི་ཕྲེང་བ་ཕུལ་ནས་དགའ་བསུ་ཞུས་གནང་སྟེ། སྲིད་འཛིན་སྐུ་གཞོན་གྱི་ཕེབས་སྒྲོན་ནང་གདན་འདྲེན་ཞུས་གནང་འདུག་པས། ཕེབས་ལམ་གཡས་གཡོན་དུ་ནང་པའི་དར་ཆ་མངོན་པར་བསྒྲེངས་ཤིང་། དགའ་བསུ་གུས་མཇལ་ཞུ་མཁན་མི་ཚོགས་ཆེན་པོ་གྲལ་སྟར་དབུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་སྲིད་འཛིན་གྱི་ཕོ་བྲང་དུ་ཐད་ཀར་གདན་འདྲེན་ཞུས་འདུག། སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཌོག་ཊར་ར་ཇེན་དྲ་པར་སཱད་མཆོག་གིས་སྣེ་ལེན་མཛད་པ་དང་། དེ་གར་སྲིད་འཛིན་བགྲེས་གཞོན་རྣམ་གཉིས་ལྷན་གསོལ་ཇ་འབུལ་བཞེས་རིང་ཕན་ཚུན་ཐུགས་དགྱེས་བརྩེ་ཆེན་པོའི་སྒོ་ནས་འཚམས་འདྲི་དང་གསུང་མོལ་ལྷུག་པོ་གནང་ཡོད་པ་རེད། བོད་ཟླ་དགུ་པ་ཕྱི་མའི་བོད་ཚེས་25འི་དགོང་དྲོར་རྒྱ་གར་བྱང་ཆུབ་ཆོས་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་གཉིས་ལ་དགའ་བསུ་ཞུ་བའི་ཚོགས་འདུར་གདན་འདྲེན་ཞུས་ཏེ། ཆོས་ཚོགས་ཀྱི་ཚོགས་གཙོ་མཆོག་ནས་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་དམ་པའི་ཆོས་ཟབ་ཅིང་རྒྱ་ཆེ་བ་ཡོངས་སུ་རྫོགས་པ་བོད་ཀྱི་ཡུལ་དུ་དར་རྒྱས་འཛིན་སྐྱོང་ལེགས་པར་གནང་སྟེ། ཉམས་མེད་དུ་གནས་ཡོད་པ་དང་། དེ་ལྟ་བུའི་བོད་ཡུལ་གྱི་ཆོས་ཀྱི་དབུ་ཁྲིད་རྣམ་གཉིས་རྒྱ་གར་དུ་ཆོས་ཚོགས་འདིར་ཞབས་སོར་འཁོད་ཐུབ་པར་ཧ་ཅང་དགའ་སྤྲོ་བྱུང་ཡོད་པ་དང་། ཕྱིན་ཆད་འཕགས་བོད་འབྲེལ་ལམ་དམ་ཟབ་ཐོག་སངས་རྒྱས་ཀྱི་ཆོས་ཚུལ་བཟང་པོ་འདི་དག་དར་རྒྱས་གོང་འཕེལ་ཡོང་བའི་རེ་འདུན་ཡོད་པའི་སྐོར་སོགས་ཀྱི་དགའ་བསུའི་གསུང་བཤད་གནང་འདུག། སྐབས་དེ་དུས་སངས་རྒྱས་རྗེས་དྲན་གྱི་ལྷན་ཚོགས་ཉིན་ལྟར་ཚུགས་མུས་བཞིན། ཚེས་26གི་སྔ་དགོང་ཚོགས་ཐུན་གཉིས་ཀར་༸གོང་ས་མཆོག་ཚོགས་འདུར་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་། འབྲས་ལྗོངས་རྒྱལ་སྲས་དཔལ་ལྡན་དོན་གྲུབ་རྣམ་རྒྱལ་ནས་ནང་པའི་རྒྱལ་ཁབ་ཁག་ནས་ཕེབས་པའི་བླ་ཆེན་དང་མཁས་དབང་གཙོ་བོ་ཁག་ཕན་ཚུན་ངོ་སྤྲོད་ཞུས་གནང་ཡོད་པ་རེད། བོད་ཚེས་27ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷན་ཚོགས་ཐོག་གསུང་བཤད་གནང་རྒྱུའི་མཛད་འཆར་ཡོད་པ་བཞིན། དེའི་ཉིན་གྱི་ཚོགས་འདུར་དབུ་བཞུགས་རྒྱ་གར་གྱི་སྲིད་འཛིན་མཆོག་དང་། འཛམ་གླིང་ནང་པའི་རྒྱལ་ཁབ་ཁག་གི་བླ་ཆེན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་རིག་དང་རིག་གཞུང་ལྷན་ཁང་གི་ཚོགས་མི་མཁས་པ་མང་པོ་འདུས་པའི་སར་༸གོང་ས་མཆོག་ནས་བོད་དུ་སངས་རྒྱས་ཀྱི་ཆོས་དར་སྟངས་སྐོར་བཀའ་སློབ་དང་། སྔར་གྱི་མཁས་པ་མང་པོས་དཀའ་སྤྱད་ཀྱིས་བོད་དུ་གདན་དྲངས་པའི་ཆོས་འདི་དག་མི་ཉམས་གོང་འཕེལ་ཡོང་བའི་འབད་བརྩོན་གནང་མུས་ལ་ཚང་མས་ཕྱར་གྲུ་མཉམ་འདེགས་ཀྱི་རོགས་རམ་དང་། བཀའ་སློབ་ཡོང་བ་དང་། ཡང་ཚོགས་འདུར་ཕེབས་ཏེ་བསྟན་དོན་ཐུགས་ཁུར་བཞེས་མཁན་རྣམ་པའི་དགོངས་བཞེད་སྒྲུབ་པ་དང་། འཇིག་རྟེན་གྱི་སེམས་ཅན་ཐམས་ཅད་འཕྲལ་ཡུན་བདེ་སྐྱིད་དང་ལྡན་པའི་སྨོན་འདུན་ཞུ་རྒྱུའི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། བོད་ཚེས་29ཉིན་རྒྱ་གར་སྤྱིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བསྐྱར་ཞུས་ལྟར། ༸གོང་ས་མཆོག་ནས་རླུང་འཕྲིན་ཐོག་ཡོངས་ཁྱབ་གསུང་བཤད་སྩལ་གནང་མཛད་འདུག་ལ། བོད་ཚེས་30ཉིན་རྒྱལ་ས་ལྡི་ལིའི་མི་མང་ནས་དགའ་བསུའི་ཚོགས་འདུར་གདན་ཞུ་ལྟར་ཆིབས་བསྒྱུར་བསྐྱངས་སྐབས་༸གོང་ས་མཆོག་ནས་རྒྱ་གར་མི་མང་ལ་ཐུགས་རྗེ་ཆེ་གསུངས་གནང་བ་དང་སྦྲགས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དམ་པའི་ཆོས་ལ་གུས་བཀུར་ཞུ་རྒྱུ་དང་། རྒྱ་གར་མི་མང་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་ཐུགས་སྨོན་ཡོད་ཅེས་བཀའ་གནང་འདུག། དུས་སྟོན་མཛད་སྒོ་རྣམས་གྲུབ་བསྟུན་༸གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་གཉིས་རྒྱ་གར་སྲིད་འཛིན་ཕོ་བྲང་དུ་ཕེབས་ཏེ། སྟོན་པའི་མཛད་བརྒྱའི་ཞལ་ཐང་བྲིས་རྙིང་གིས་མཚོན་རྟེན་ཆས་དངོས་སྐྱེས་ཁག་ཅིག་ཕྱག་རྟགས་ཕུལ་གནང་མཛད། ལྷག་པར་རྒྱ་གར་གྱི་སྲིད་བློན་ནེ་རུ་མཇལ་འཕྲད་ཐོག་བོད་དོན་སྐོར་ཕན་ཚུན་དགོངས་འཆར་བརྗེ་རེས་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཕེབས་པའི་སྐབས་དེར། རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལའེ་རྒྱ་གར་དུ་འབྱོར་ཡོད་པ་དང་། ལྡི་ལིའི་གནམ་ཐང་དུ་ཀྲོའུ་ཨེན་ལའེ་ཡི་ཕེབས་བསུར་༸གོང་ས་མཆོག་ཕེབས་ནས། དེ་ནུབ་ཁོང་དང་མཉམ་དུ་གླེང་མོལ་ཡུན་རིང་གནང་ཡོད་པ་རེད། ཀྲོའུ་ཨེན་ལའེ་ཐུག་འཕྲད་རྗེས་༸གོང་ས་མཆོག་རྒྱ་གར་ནང་ཁུལ་ཆུ་ཤུགས་གློག་འདོན་ཁང་སོགས་བཟོ་ལས་ཀྱི་འཆར་གཞི་ཆེན་པོ་དེ་ཚོར་གཟིགས་སྐོར་ལ་ཕེབས་པ་དང་། རྒྱ་གར་ནང་འགྲིམ་འགྲུལ་གནང་རྒྱུའི་འཆར་གཞི་གཙོ་བོ་དེ། རྒྱ་གར་ནང་ལོ་རྒྱུས་ཐོག་ཡོད་པའི་ཆོས་ཕྱོགས་ཀྱི་གནས་ཆེན་ཁག་ལ་གནས་གཟིགས་གནང་རྒྱུ་དེ་ཡིན་སྟབས། ཟླ་བ་གཉིས་རིང་སན་ཅི་དང་ཨ་ཇན་ཏ། ཝཱ་ར་ཎ་སི་རྡོ་རྗེ་གདན་སོགས་སུ་ཆིབས་བསྒྱུར་གནང་སྟེ། གནའ་རབས་རྒྱ་གར་གྱི་བཟོ་བཀོད་རིག་རྩལ་རྣམས་ལ་༸གོང་ས་མཆོག་ཐུགས་ཡིད་འཕྲོག་པོ་བྱུང་འདུག། རྒྱ་གར་ནང་གནས་གཟིགས་དང་གཟིགས་སྐོར་གནང་བའི་ནང་༸གོང་ས་མཆོག་དང་སྐུ་འཁོར་རྣམ་པ་དཔལ་ནཱ་ལེནྡྲར་གནས་གཟིགས་གནང་བ་དང་། དེ་རྗེས་ས་གནས་ཅིཏ་རན་ཇན་དུ་རྒྱ་གར་གྱི་གླང་འགྲུལ་འཕྲུལ་འཁོར་བཟོ་གྲྭར་འགྲུལ་འཁོར་གྱི་ཐོག་ནས་གཟིགས་ཞིབ་གནང་འདུག། དེ་ནས་གྲོང་ཁྱེར་ཀལ་ཀ་ཏར་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེཐ་གཉིས་པའི་དངུལ་ཁང་གི་རྟ་རྒྱུག་འགྲན་བསྡུར་ལ་༸གོང་ས་མཆོག་སྐུ་འཁོར་ལྷན་རྒྱས་ཕེབས་པར་མི་དཔུང་ཆེན་པོ་འདུས་ཡོད་པ་རེད། ཀལ་ཀ་ཏའི་ནང་གི་གཟིགས་སྐོར་གྲུབ་རྗེས་༸གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཀ་ལིམ་པོང་དུ་ཞབས་སོར་འཁོད་སྐབས་བོད་ཀྱི་བྲོ་པ་ཚོས་ཕེབས་བསུའི་རོལ་རྩེད་གཟིགས་འབུལ་ཞུས་ཡོད་ཅིང་། རྒྱ་གར་ནང་གི་གཟིགས་སྐོར་མཐའ་མ་དེར་ཀ་ལིམ་པོང་གི་འབྲུག་གཞུང་གི་ཕོ་བྲང་སྐུ་འཁོར་དང་། རྒྱ་གར་དབུས་གཞུང་གི་ལས་བྱེད་པ་རྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་བ་དང་། རྡོ་རྗེ་གླིང་རྫོང་གཞུང་གིས་མཛད་སྒོ་གལ་ཆེའི་རྣམ་པའི་ཐོག་ནས་༸གོང་ས་མཆོག་ལ་བྲོ་གཞས་དང་རྨ་བྱ་འཁྲབ་སྟོན་གཟིགས་འབུལ་ཞུས་འདུག་པ་མ་ཟད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་མང་སྟོང་ཕྲག་མང་པོར་ཆོས་འབྲེལ་གསུང་ཆོས་བཀའ་དྲིན་ཆེ་གནང་མཛད་འདུག། དེ་རྗེས་འབྲས་ལྗོངས་སྒང་ཏོག་ཁུལ་ཆིབས་བསྒྱུར་བསྐྱངས་སྐབས་སྒང་ཏོག་ཆོས་རྒྱལ་མཆོག་གིས་༸གོང་ས་མཆོག་ལ་ ཕེབས་བསུ་ཞུས་གནང་བ་དང་། དེ་གར་མང་ཚོགས་6000་ཙམ་ལ་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱ་གར་ནང་གི་མཛད་སྒོའི་མཐའ་མ་དེར། རྒྱ་གར་གཞུང་གི་སྐུ་ཚབ་ཨ་བྷ་པནྟ་གིས་གསོལ་སྟོན་ཞིག་འདེགས་འབུལ་ཞུས་པའི་སྐབས། སྐུ་མགྲོན་དྲག་གྲས་དབུས་འབྲས་ལྗོངས་ཆོས་རྒྱལ་མཆོག་སྐུ་བཅར་ཞུས་གནང་ཡོད་པ་རེད། ལས་རིམ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིན་ལྡན་སྒྲོལ་མ་ཡིན། པར་ལེན་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་རེད། རྣམ་པ་ཚོས་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ།